སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཚོགས་མི་ཁག་ཅིག་ལ་མཇལ་ཁ་བསྩལ་འདུག། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཨ་རིའི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་105་པ་ཤར་བྱང་ཆོས་རྗེ་གཉིས་ཀྱི་ནང་ནས་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་ཕྱག་རྟགས་སྩལ་གཏན་འཁེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་9་པའི་ཚེས་6་དང་ཕྱི་ལོ་2024ཕྱི་ཟླ་11་གི་ཚེས་7་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་11་གི་ཚེས་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་ཛོ་བེད་ཧྥོར་ལགས་དང་གཞན་ཡང་ཚོགས་མི་ཁག་ཅིག་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་བོད་དོན་རྒྱབ་སྐྱོར་གནང་མཁན་ཡོངས་ལ་རྗེས་སུ་ཡི་རང་མཛད་སོང་ཞེས་ཁོང་གིས་འགྲེལ་བརྗོད་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11ཚེས་6་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་ཛིའོ་བེད་ཧྥོར་ལགས་དང་གཞན་ཚོགས་མི་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་ཛིའོ་བེད་ཧྥོར་ལགས་ཀྱིས། You know, I think he appreciates seeing Tibet supporters from around the world and from Australia and ཐེངས་འདིར་མགོན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ད་ལྟའི་ཆར་སྐུ་ཁམས་གསལ་ཐང་ཡིན་ཞིང་། ༸གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་བྱིན་རླབས་ཆེན་པོ་བྱུང་། དམིགས་བསལ་མགོན་པོ་མཆོག་ནས་འཛམ་གླིང་ས་ཕྱོགས་གང་སར་བོད་དོན་རྒྱབ་སྐྱོར་གནང་མཁན་ཡོངས་ལ་རྗེས་སུ་ཡི་རང་མཛད་གནང་སོང་ཞེས་གསུངས་བྱུང་། མ་ཟད་ཁོང་གིས་མུ་མཐུད་ཐེངས་འདིའི་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་མི་རྣམས་ནས་བཞུགས་སྒར་དུ་སླེབས་དགོས་དོན་ནི་བོད་ནང་གི་ཛ་དྲག་གནས་སྟངས་རྒྱུས་ལོན་དང་། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་སྐད་ཡིག་དང་ཆོས་རིག་གཞུང་རྣམས་ལ་ཉར་ཚགས་དང་མི་ཉམས་རྒྱུན་འཛིན་ཇི་ལྟར་གནང་གི་ཡོད་པ་སོགས་ཀྱི་ཐད་ལ་རྒྱུས་ལོན་ཐུབ་ཆེད་དུ་ཉིན་10འི་རིང་བཞུགས་སྒར་དུ་དེ་དང་འབྲེལ་བའི་ལས་འཆར་སྣ་མང་ཞིག་ཡོད་པ་གསུངས་བྱུང་། ཡང་འདི་ག་གསར་འགོད་པས་ཐེངས་འདིའི་༸གོང་ས་མཆོག་གི་མཇལ་ཁ་ཞུ་མཁན་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བ་ཁག་ཅིག་ལ་བཀའ་འདྲི་ཞུས་པར་ཇེ་ཌེན་ནོར་ཕེལ་ལགས་ནས། It was beautiful. We were all in a group and then we went in and we waited and he came out and ཐེངས་འདིའི་མགོན་པོ་མཆོག་གི་མཇལ་ཁ་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞིང་། སྤྱིར་མཇལ་ཁ་ཞུ་མཁན་དད་ལྡན་པ་མང་དག་ཅིག་ཡོད་ན་ཡང་། དུས་ཡུན་ཐུང་ཐུང་དེའི་ནང་ཁོང་གི་མཇལ་ཁ་ཐོབ་པར་ཚོར་བ་བཟང་པོ་ཞིག་བྱུང་ཞེས་དང་། བོད་པའི་གནད་དོན་དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ནས་ཤེས་དགོས་པ་དང་། དེའི་ཐད་གླེང་སློང་དགོས་པ་ནི་གལ་ཆེན་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲུང་ཆེ་ཀེ་མེ་རོན་ལགས་ནས། I want to come back and see how I can contribute further. བོད་མི་རྣམས་ནས་ཕ་མ་སྤུན་མཆེད་ཁ་བྲལ་སོགས་བློས་གཏོང་ཆེ་ཐང་གིས་བཙན་བྱོལ་དུ་བྲོས་བྱོལ་དུ་སླེབས་པ་སོགས་ཀྱི་མི་ཚེའི་ལོ་རྒྱུས་སོགས་ནི་བསམ་ཡུལ་ལས་འདས་པ་ཞིག་རེད་འདུག་པས། ངའི་ངོས་ནས་མ་འོངས་པར་མུ་མཐུད་བོད་དོན་ལ་རྒྱབ་སྐྱོར་བྱ་རྒྱུའི་འདུན་པ་ཆེན་པོ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་སིད་ནི་བྷ་ལུ་མའུན་ཊེན་ནས་ཡིན་པའི་ཇུ་ལི་ཡ་བྷྲེ་ཀིན་རེན་ཇི་ནས། Great privilege to meet the people in Dharamshala and especially to have met His Holiness for a short ཐེངས་འདིའི་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཞིང་། ངའི་ངོས་ནས་སིད་ནི་བྷ་ལུ་མའུན་ཊེན་ས་གནས་སུ་གནས་སྡོད་བོད་མི་རྣམས་ལ་དབྱིན་ཇི་འབྲི་ཀློག་དང་ཚོང་ལས་ཆུང་རིགས་གཉེར་རྒྱུ་སོགས་ཀྱི་ཐད་རོགས་རམ་ཆུང་ཙག་དེ་འདྲ་བྱེད་ཀྱི་ཡོད་ལ། བོད་པའི་གནད་དོན་ཐད་ལ་དུས་རྟག་ཏུ་རྒྱབ་སྐྱོར་དང་གང་ཐུབ་ཅི་ཐུབ་བྱ་རྒྱུའི་དམིགས་ཡུལ་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྩ་བའི་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་མི་ཁྱོན་12་ནས་ཟླ་འདིའི་ཚེས་4་ནས་14་བཅས་ཉིན་གྲངས་10འི་རིང་བཞུགས་སྒར་དུ་Little Tibet Tour ཞེས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་དེ་བཞིན་དགོན་སྡེ་ཁག་མང་དག་ཅིག་ཏུ་སྐོར་སྐྱོད་ཀྱིས་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཨ་མི་རི་ཀའི་རྒྱལ་ཡོངས་Electoral College ཞེས་སྲིད་འཛིན་འོས་བསྡུའི་ཆེད་ཀྱི་འོས་འཕེན་པའི་ཚོགས་ཆུང་གི་འོས་ཤོག་ཐོབ་ཁོངས་ནས་སྲིད་འཛིན་འོས་འདེམས་བྱུང་བའི་ཆ་རྐྱེན་འོས་གྲངས་270་དགོས་པ་ལོངས་ཏེ། ཁོང་ཨ་མི་རི་ཀའི་སྲིད་འཛིན་ཐེངས་47་པར་འདེམས་ཐོན་བྱུང་འདུག། ཁོང་གིས་འགྲན་ཡ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀམ་ལ་ཧེ་རིས་ལ་འོས་འཕེན་པའི་ཚོགས་ཆུང་གི་ཐོབ་ཁོངས་ནས་འོས་གྲངས་224་ལས་ཐོབ་མེད་པ་AP་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀ་དང་ཨ་རིའི་མང་ཚོགས། ཨ་རིའི་གྲོས་ཚོགས་བཅས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པས། མ་འོངས་གདོང་ལེན་གནང་ཕྱོགས་དང་གོ་སྐབས་དམ་འཛིན་གནང་རྒྱུའི་ཐོག་ལ་ཕྱག་ལས་གནང་གི་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འཛིན་སྐྱོང་དེ་ཆབ་སྲིད་ཚོགས་པ་སྲིད་འཛིན་སུ་ཕེབས་ཡིན་ནའི་ ཅིག་བོད་དོན་ཐོག་ལ་ཡ་དམིགས་བསལ་གྱི་ད་ཁྱད་པར་འགྲོ་ཡ་དེ་ང་ཚོ་མཐོང་གི་མེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་དེ་མི་མང་དང་གྲོས་ཚོགས་ནང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ་ཚང་མས་མཁྱེན་གསལ་རེད། ཨ་ནི་ང་ཚོ་ད་ལྟ་དེ་གཞུང་གསར་པ་ཅིག་སླེབས་པ་ཡིན་ནའི་གྲོས་ཚོགས་ནང་ནས་རྒྱབ་སྐྱོར་ཡོད་བསྡད་ཡོད་དུས། ཨ་ནི་ད་གཞུང་གསར་པ་དེ་གི་ཕྱི་སྲིད་ཀྱི་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་གོ་སྐབས་ཡིན་ནའི་རེད། ཡང་གདོང་ལེན་བྱེད་དགོས་ཏན་ཏན་ཡོང་གི་རེད། དེ་ཡིན་དུས་དེ་ལ་ཡ་གདོང་ལེན་བྱེད་དགོས་ས་ལ་གདོང་ལེན། ཨ་ནི་གོ་སྐབས་ད་དམ་དོན་བྱེད་དགོས་ལ་བྱེད་བྱས་འགྲོ་ཡ་རེད། ཁ་སང་ད་ལྟ་ཨ་རི་སྲིད་འཛིན་གྱི་འོས་འདེམས་ཨ་ནི་ལས་རིམ་དེ་གྲུབ་བྱས་རྗེས། ཨ་ནི་དེ་རིང་གི་སྲིད་འཛིན་གྱི་འོས་དེ་ཨ་ནི་སྲིད་འཛིན་ཊྲམ་ལ་ཐོབ་པའི་གནས་སྟངས་ཤིག་ཆགས་ཡོད་དུས་ཙམ་པ་ལ། ཨ་ནི་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་འཛིན་ཊྲམ་ལ་འཚམས་འདྲི་ཞུ་ཡ་ཡིན་ཞེས་ཞུ་ཡ། བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་གི་བོད་པ་སྤྱི་ཡོངས་ནས་ཨ་ནི་ཊྲམ་ལ་ཨ་ནི་ལོ་བཞིའི་གི་སྲིད་འཛིན་གནང་བའི་གི་བརྒྱུད་རིམ་ནང་ལ་ལམ་ལྷོང་ཡོང་བའི་གི་རེ་བ་ཞུ་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་སྐུ་ཞབས་ཌོ་ནལ་ཊྲམ་ནི་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་47པ་དེ་ཆགས་རྒྱུ་ཡིན་པ་དང་། ཁོང་ནི་ཨ་མི་རི་ཀའི་ལོ་རྒྱུས་ནང་ཕྱི་ལོ་1892ལོར་སྲིད་འཛིན་དམ་པ་གྷོ་རོ་ཝར་ཀླིབ་ལན་གྱི་རྗེས་སུ་སྲིད་འཛིན་ལས་ཐོག་གཅིག་ལ་འོས་ཤོག་ཐེངས་གཅིག་ཤོར་བའི་རྗེས་བསྐྱར་དུ་འོས་ཤོག་ཐོབ་མཁན་གཉིས་པ་དེ་ཆགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊྲམ་ལ་སླར་ཡང་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་པར། རྒྱ་གར་ཐུ་ལ་སན་དྲ་པུ་རམ་ཞེས་པའི་སྲིད་འཛིན་འོས་མི་ཀམ་ལ་ཧེ་རིས་ཀྱི་ཕ་མེས་མི་རབས་གནས་སྡོད་བྱ་ཡུལ་གྱི་ཡུལ་མི་ཚོས་བློ་ཕམ་བྱེད་ཀྱི་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་འཛིན་འོས་མི་ཌོ་ནལ་ཊྲམ་ལ་རྒྱལ་ཁ་ཐོབ་ཅིང་ཀམ་ལ་ཧེ་རིས་ལ་ཕམ་ཁ་བྱུང་བ་དེས། ཁོ་མོའི་ཨ་མའི་ཕ་རྒྱུད་ཀྱི་གྲོང་གསེབ་ཐུ་ལ་སན་དྲ་པུ་རམ་མི་མང་ཚོར་བློ་ཕམ་དང་སྦྲགས། སྲིད་འཛིན་འོས་མི་ཌོ་ནལ་ཊྲམ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་གི་འདུག། கமலா ஹாரிஸும் எல்லாம் ஒன்று சேர்ந்து உலகத்தையே பற்றி நேசிக்கணும், உலகத்துக்கு ஒரு முன்னுதாரணமாக அவங்க இருக்கணும். ཀམ་ལ་ཧེ་རིས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་ང་ཚོས་རེ་བ་ཆེན་པོ་བྱས་ཏེ། ང་ཚོའི་ས་གནས་ཀྱི་ཧིན་རྡུ་ལྷ་ཁང་དྷརྨ་ས་སྟ་ནང་མཆོད་འབུལ་སྨོན་ལམ་གང་མང་བརྒྱབ་ཡོད་ཀྱང་། ད་ལན་ཁོ་མོ་འོས་བསྡུའི་ཕམ་ཁ་བྱུང་བ་དེར་བློ་ཕམ་བྱུང་ཡང་། ང་ཚོའི་ལུགས་སྲོལ་དང་མཐུན་པར་ཌོ་ནལ་ཊྲམ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་གནང་བྱུང་ལ། ཡང་ཐུ་ལ་སན་དྲ་པུ་རམ་ནང་གནས་བཞུགས་གནང་མཁན་རྒྱ་གར་གྱི་སྣུམ་གྱི་བཟོ་ཚོང་ལས་ཁང་གི་ནང་ལས་བྱེད་རྒན་ཡོལ་དུ་ཐོན་པ་ཨམ་བ་སུ་ལགས་ཀྱིས་ཨ་རིའི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་སྐོར་གསུང་ཡས་ལ། We are disappointed. Not only myself, entire village disappointed. ང་དང་ང་ཚོའི་གྲོང་གསེབ་ཀྱི་མི་མང་ཚང་མ་བློ་ཕམ་བྱུང་། ཁྱེད་རང་གིས་ཕལ་ཆེར་དོ་སྣང་བྱུང་ཡོད་ཀྱི་རེད། ཁ་སང་ང་ཚོའི་ལྷ་ཁང་འདིའི་ནང་ཀམ་ལ་ཧེ་རིས་ཀྱི་ཆེད་དུ་མི་མང་ག་ཚོད་འཛོམས་ཏེ་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་རེ་བའི་སྨོན་ལམ་བརྒྱབ་པ་སོགས་བྱས་ཏེ་རྒྱབ་སྐྱོར་གྱི་རྣམ་པ་གང་འདྲ་སྟོན་གྱི་འདུག་ད་རིང་ཁོ་མོ་འོས་བསྡུའི་ཕམ་ཁ་བྱུང་བ་དེར་བློ་ཕམ་བྱུང་ཡང་། ད་ལྟ་ཁོ་མོ་ལོ་ཆེན་པོ་མེད་དུས་ད་དུང་སེམས་ཤུགས་མ་ཆག་པར། མ་འོངས་པར་སྲིད་འཛིན་འོས་བསྡུའི་ནང་ཞུགས་རྒྱུའི་གོ་སྐབས་ཡོད་པ་རེད་ཅེས་གསུངས་གནང་བ་དང་སྦྲགས་ཁོང་གིས། I wish him for his སྲིད་འཛིན་འོས་མི་ཊྲམ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་ང་དང་ངའི་གྲོང་གསེབ་ཀྱི་མི་མང་ཚང་མའི་ཚབ་བྱས་ཏེ། ཁོང་ལ་འཚམས་འདྲི་དང་འབྲེལ་ཁོང་ནས་མི་མང་གི་བདེ་རྩ་མེད་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་བྱུང་ལ། ཡང་ན་གཞོན་ཚོང་པ་སུན་དར་གྱིས་བརྗོད་དོན་ལ། எங்கள் ஊரை இருந்து பூர்வீகத்தை கொண்ட கமலா ஹாரிஸ் அவர்கள் போட்டியிட்டாங்க. ཀམ་ལ་ཧེ་རིས་ལ་འོས་ཤོར་བ་དེ་ང་རང་སེམས་སྐྱོ་པོ་བྱུང་ཡང་ཁོ་མོ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཞིག་གི་འགོ་ཁྲིད་ཀྱི་འགྲན་རྩོད་ནང་ཞུགས་རྒྱུ་བྱུང་བ་ད་ག་རང་གཟི་བརྗིད་ཅིག་རེད་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ད་ལན་སྲིད་འཛིན་འོས་བསྡུ་འདིའི་སྐབས་སྲིད་འཛིན་འོས་མི་ཀམ་ལ་ཧེ་རིས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར། ཁོང་གི་ཕ་མེས་ཀྱི་ཁྱིམ་རྒྱུད་ཀྱི་གྲོང་གསེབ་ཐུ་ལ་སན་དྲ་པུ་རམ་མི་མང་ཚོས་ལྷ་ཁང་ལ་མཆོད་འབུལ་སྨོན་ལམ་བརྒྱབ་པ་སོགས་ལས་འགུལ་སྤེལ་ཡོད་པ་མ་ཟད། རྒྱ་གར་ནང་ཕྱི་ཚེས་5དང་6ཉིན་གཉིས་རིང་གྲོང་གསེབ་དེའི་ཧིན་རྡུ་ལྷ་ཁང་གི་ནང་དམིགས་བསལ་མཆོད་འབུལ་གནང་ཡོད་པ་རེད། དེ་མིན་ད་རིང་ཌོ་ནལ་ཊྲམ་ལ་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་པར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དིས་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་ཁོང་ལ་འཚམས་འདྲི་གནང་ཞུས་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཐུ་ལ་སན་དྲ་པུ་རམ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་105པ་ཤར་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་ཕྱག་རྟགས་བསྩལ་གཏན་འཁེལ་ཡོད་པ་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་སྒོ་མང་མཁན་ཟུར་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་ང་ཚོས་ཨ་ནི་སྙན་སེང་ཞུ་ཡ་འདུག་སེ་ཕྱག་རྟགས་ཕེབས་ཤག་ཟེར་སྙན་སེང་ཞུ། དེ་ཞུས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་ད་དང་པོ་ཆོས་དོན་ལ་ཡང་ང་ཚོས་འདུག་སེ་ཕུལ་བ་རེད། ད་ག་ནང་བཞིན་ང་ཚོས་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཁྱབ་ཁོངས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་གྲྭ་ཚང་ཁག་དང་ད་ག་ནང་བཞིན་ཚོགས་སྡེ་ཁག་ལ་ཨ་ནི་ཁྲི་ཐོག་105པ་གི་ཕྱག་རྟགས་དེ་ཤར་པ་ཆོས་རྗེ་རིན་པོ་ཆེ་ལ་འདུག་སེ་ཕེབས་ཤག་ཟེར་ནས་ཨ་ནི་གསལ་བསྒྲགས་ཕུལ་བ་དེ་འདུག་སེ་ཡིན། དེ་ཨ་ནི་ཕྱག་རྟགས་དེ་ཕུལ་ཡ་དེ་ད་རིན་པོ་ཆེ་གི་ ཨ་ནི་ཅིག་ཚེས་གྲངས་གཟིགས་ནས་ཚུར་བརྡ་ལན་ཅིག་གནང་གི་ཡོད་རེད། བྱས་ཙང་དེ་བརྡ་ལན་དེ་ང་ཚོ་ཁ་སང་འབྱོར་སོང་། དེ་ཁ་སང་ཟེར་བ་རེད། ད་གིན་འབྱོར་རེད། ཨ་ནི་འབྱོར་ཡིན་དུས་ཨ་ནི་སྐུའི་བླ་གཟའ་དང་སྟབས་བསྟུན་ནས་ཕྱི་ཟླ་11་གི་ད་ཚེས་9་ཉིན་མོ་དེ་ལ་ཚེས་གྲངས་ཡག་པོ་འདུག་འདི་ཉིན་མོ་དེ་ཕུལ་ན་འགྲིག་གི་འདུག་ཟེར་གསུང་གི་འདུག་དེ་ཡིན་ཙང་ང་ཚོ་ལས་ཁུངས་ཀྱི་ངོས་ནས་འདི་ཉིན་མོ་དེ་ཕུལ་ག་བྱ་ཡ་རེད། ད་ཕུལ་ས་དེ་ད་ལྟའི་ཆ་ལ་རིན་པོ་ཆེ་ཨ་ནི་སྦེང་ལོར་གྱི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སྨན་རྩིས་ཁང་ལ་ཨ་ནི་སྨན་བཅོས་གནང་ནས་བཞུགས་བསྡད་ཡོད་ཡིན་སོང་ཙང་ཨ་ནི་ད་ལྟ་ང་ཚོ་འབུལ་ཡ་དེ་ཡང་ཏཱ་ལའི་བླ་མའི་མཐོ་སློབ་ཁང་ལ་འབུལ་ཡ་འོ་དེ་འདྲ་འདྲ་བོ་ཞིག་ཐུགས་གཏན་འཁེལ་བསྡད་ཡོད་ཟེར་ཞུ་ཡ་ཡིན། ཕྱི་ཟླ་10་པའི་ཚེས་2་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱིས་དགོངས་འཁྲོལ་ཡོང་བའི་ལྷ་ཉེའི་མགྲོན་འབོད་ཞུས་པར། དགའ་ལྡན་ཁྲི་ཐོག་105་པར་འོས་གཞིར་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱི་མཚན་ཐོ་འགོད་འབུལ་ཞུས་པར། ཆོས་རྗེ་སྐུ་བགྲེས་པ་ཤར་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་ཐུགས་གཏན་འཁེལ་ཡོད་པ་མ་ཟད། ཕྱག་རྟགས་རིན་པོ་ཆེ་དེ་བཞིན་ཕྱི་ཟླ་11་གི་ཚེས་9་ཉིན་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་མོར་འབུལ་གཏན་འཁེལ་ཡོད་འདུག་དགའ་ལྡན་ཁྲི་པ་105་པ་ཐུགས་གཏན་འཁེལ་བའི་ཤར་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེའམ་འཇམ་དཔལ་མཁས་བཙུན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1937་ལོར་མདོ་སྟོད་སྨར་ཁམས་ཕྱོགས་སུ་འཁྲུངས་ནས། བོད་ནང་དུ་འབྲས་སྤུངས་བློ་གསལ་གླིང་དུ་གྲྭ་ཚང་དུ་ཆོས་ཞུགས་ཀྱིས། རྒྱ་གར་དུ་ཕེབས་ནས་བཀའ་རམས་དང་སློབ་དཔོན་ལྷ་རམས་བཅས་རྒྱུགས་སྤྲོད་ཀྱིས་ཨང་རིམ་དང་པོའི་ཕྱག་འཁྱེར་བཞེས་ནས། རྒྱུད་སྟོད་གྲྭ་ཚང་དུ་གསང་སྔགས་ལ་བསླབ་པ་མཐར་སོན་གྱིས་དགེ་བསྐོས་དང་བླ་མ་དབུ་མཛད། མཁན་པོ་བཅས་རིམ་པར་གནང་སྟེ་ཤར་རྩེ་ཆོས་རྗེར་ཕེབས་པ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11་ཚེས་5་ཉིན་གྱི་སྔ་དྲོའི་ཕྱག་ཚོད་9་པའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་གོ་སྒྲིག་འོག་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་སྲུང་བརྩི་ཞུས་པ་དང་། སྐབས་དེའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། ཆེ་བསྟོད་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་དང་། དེ་བཞིན་དམིགས་བསལ་སྐུ་མགྲོན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་སྤྱི་ཟུར་བསོད་ནམས་རྒྱ་མཚོ་ལགས། གཞན་ཡང་ཁྱད་མཁས་གསུང་བཤད་པ་རྣམས་དང་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཆེད་ཕེབས་ཀྱིས་རིན་པོ་ཆེ་མཆོག་གི་བོད་དབྱིན་གཉིས་ཀྱི་ཐོག་ཡོད་པའི་མཛད་རྣམ་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་རྣམ་སྙིང་བསྡུས་ལུགས་གསུམ་གསེར་གྱི་འཁོར་ལོ་ཞེས་པ་དབུ་འབྱེད་གནང་སོང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་རིན་པོ་ཆེ་མཆོག་ཁོང་དགུང་ལོ་21་ནས་རང་ཉིད་ཀྱི་མི་ཚེ་གང་པོ་བོད་སྤྱི་པའི་དོན་དུ་ཕྱག་ལས་མང་དག་ཞིག་གནང་ཡོད་པ་དང་། ཁོང་ནི་ཕུགས་རྒྱང་རིང་པོའི་རྒྱུ་མཚན་དང་རིག་པ། དེ་བཞིན་རྣམ་དཔྱོད་དང་ལྡན་པའི་རླབས་ཆེན་གྱི་མི་སྣ་ཞིག་ཡིན་ཞིང་། ད་ལྟའི་བོད་མི་སྒྲིག་འཛུགས་ཀྱི་ཁྲིམས་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པ་ཞིག་ཡོད་པ་དེ་ནི་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་པ་དང་། རིན་པོ་ཆེ་མཆོག་གི་ལྟ་གྲུབ་ནི་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་དམངས་གཙོའི་ལམ་སྲོལ་ཡིན་པས། དེ་དག་ལ་སྦྱོང་བརྡར་དང་ལག་བསྟར་བགྱིད་དགོས་པ་ནི་གལ་འགངས་ཆེན་པོ་ཡིན་པས། ཁོང་གི་སྐུའི་འཁྲུངས་སྐར་དེ་བཞིན་མ་སྐུལ་དང་བླངས་ཐོག་འཛམ་གླིང་ཡོངས་ལ་ཁོང་གི་བཀའ་དྲིན་རྗེས་དྲན་ཆེད་དུ་སྲུང་བརྩི་ཞུ་དགོས་གལ་ཆེན་པོ་ཡིན་པ་ཞིག་གསུངས་བྱུང་། བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་འཐབ་རྩོད་ཀྱི་སྤྱི་ཚོགས་ཀྱི་རང་བཞིན་དང་འཐབ་རྩོད་རང་བཞིན་ཡོངས་རྫོགས་འཚེ་མེད་ཞི་བའི་ལམ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པ་རེད་པ། ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པའི་ལམ་དེ་ལ་དངོས་སུ་སྤྱི་ཚོགས་ནང་ལ་ཞུགས་ནས་ཕྱག་ལས་གནང་བྱས་བྱས། ཨ་ནི་ང་ཚོ་ལ་ཡ་ད་གོ་སྐོན་སློབ་གསོ་གནང་མཁན་དེ་ད་སུ་ཆགས་ཀྱི་འདུག་ཟེར་ན། ད་ཟམ་གདོང་རིན་པོ་ཆེ་ཆགས་བཞུགས་ཡོད་རེད། རང་1979་བར་དུ་ཝཱ་ར་ཎ་སི་ད་མཐོ་སློབ་ལ་ཞུགས་པ་རེད། དེ་ནས་ཨ་ནི་ཅིག་1990་ལོ་ལ་ཡ་ད་བཅའ་ཁྲིམས་གཏན་འབེབས་ཟིན་བྲིས་ཚོགས་ཆུང་ནང་ལ་ཡ་བསྐོས་གནང་། སྐྱབས་མགོན་རིན་པོ་ཆེ་གི་ཐད་བསྐོས་སྤྱི་འཐུས་ལ་ཡ་བསྐོས་གནང་། བསྐོས་གནང་བྱས་བྱས་ནས་ད་ལོ་10་དེ་ག་སོགས་རེད། ཚོགས་གཙོའི་གི་ལས་འགན་བཞེས་པའི་སྐབས་དེ་ལ་ཡ་ད་དེ་གི་མང་པོ་ཅིག་གསུངས་ཚར་སོང་། ངས་རྒྱས་སྤྲོས་ཞུ་གི་མེད། རེད་པ། ང་ཚོ་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་ཡས། ཁྲིམས་ཀྱི་དབང་སྒྱུར་དེ་ཡང་ད་དེང་སང་ང་ཚོའི་དཔེ་དེ་ཅིག་ད་དེའི་ཚེ་གཉིད་རུ་ཅིག་སད་བྱས་བྱས་ནས་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་ཙ་ནས། དཔལ་ལྡན་ཚོགས་གཙོ་མཆོག་ཟེར་ཆོབ་ཡིན་པ་ཡིན་ནའི་གས་ང་ཚོ་ཆོབ་མཛད་ཡོད་བསྡད་པ། གྲོགས་པོ་གསུམ་འཛོམས་པ་ཡིན་ནའི་སྐད་ཆ་བཤད་ནས་གོ་སྐབས་ཐོབ་ཀྱི་མི་འདུག་ན་ལས་རིམ་རྣམ་གཞག་ཡོད་ཟེར་མཁན་གྱི་ཨ་ནི་དེ་འདྲས་བཤད་ཡོད་བསྡད་པ། དེ་གས་ཚང་མ་ལོ། ང་ཚོའི་གི་གྲོས་ཚོགས་ཀྱི་ལམ་ལུགས་དེ་རྒྱལ་སྤྱིའི་གི་རང་བཞིན་ལྡན་པ་བཟོས་གནང་མཁན་དེ་ཟམ་གདོང་རིན་པོ་ཆེ་མཆོག་ཆགས་བསྡད་ཀྱི་ཡོད་རེད། ད་གང་བྱས། གཞན་ཡང་ཆེ་བསྟོད་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་དང་། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་རྣམས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་21་ནས་ཁོང་གི་གཞི་རྒྱ་ཆེ་ལ་ཕུགས་རྒྱང་རིང་པོའི་མི་ཚེ་ཧྲིལ་པོར་བོད་སྤྱིའི་དོན་དུ་ཕྱག་ལས་གནང་ཡོད་པས། བོད་མི་ཡོངས་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཙམ་དུ་མ་ཟད། ཁོང་གི་རྣམ་ཐར་ངོ་སྤྲོད་དང་མཛད་འཕྲིན་རྣམས་རྗེས་དྲན་གང་ཐུབ་གནང་ན་འཁྲུངས་སྐར་སྲུང་བརྩི་ཚད་ལྡན་ཞིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་བོད་པ་རྣམས་ལ་ ཛ་དྲག་པའི་གནས་སྟངས་ཤིག་ཡིན་པས། བོད་མི་རྣམས་ནས་ཤེས་ཡོན་ལ་སྦྱང་བརྩོན་གྱིས་སེམས་ཤུགས་གཅིག་སྒྲིལ་གྱིས་བོད་རྩ་དོན་ཐད་ལ་འབད་དགོས་པ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཞིག་ཡིན་པ་གསུངས་བྱུང་། རིན་པོ་ཆེ་མཆོག་གིས་ད་མཛད་པ་གནང་སྟངས་སྐོར་ལ་སྐུ་མདུན་གྱིས་འདི་འདྲ་ཞིག་བྲིས་འདུག་ངོས་ཀྱིས་བོད་བསྟན་སྲིད་ཆེད་གང་དགོས་ཤར་བསྐྱོད་དང་ཟེར། ལུས་ངག་ཡིད་གསུམ་ངོས་ཀྱིས་ཅི་ཟེར་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཡོད་ཅིང་། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཆེར་འགན་བཞེས་བཞིན་ཡོད་པས། རིན་པོ་ཆེ་རིང་འཚོའི་སྨོན་ཚིག་འདི་ལྟ་བུ་ཞིག་བྲི་འདུན་གྱིས་ཀུན་ནས་བསླངས་ཏེ་བྲིས་པ་ཡིན་ཟེར་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་མདུན་རང་གིས་ད་འདི་བྲིས་བཞག་པ་འདི་འདྲ་འདུག་བ། འོ་དེ་རེད། ད་དེ་མེད་པ་ངས་མང་པོ་བཤད་དགོས་ཡ་མི་འདུག་ད་མང་པོ་གསུངས་ཚར་སོང་། ཡིན་ན་ངས་ཚིག་གཉིས་གསུམ་ཅིག་ད་བཤད་དགོས་བྱེད་ཀྱི་རེད་བ། ཚིག་གཉིས་གསུམ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དང་དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་མཛད་པ་རྣམ་ཐར་འདུག་སེ་བལྟས་ཡོང་དུས། གཞི་རྒྱ་ཆེན་པོ། ཕུགས་རྒྱང་རིང་པོ། བོད་པའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་བོ་ཡོད་པ་དེ་དང་མཐུན་པ། གཞི་རྒྱ་ཆེན་པོའི་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས། ཨ་ནི་ཤེས་ཡོན་གྱི་སློབ་གསོ་ཡིན་ན་རེད། བོད་མིའི་བདེ་དོན་ཡིན་ན་རེད། བོད་མིའི་ངོ་བོ་སྲུང་སྐྱོབ་ཡིན་ན། དེ་འདྲའི་གཞི་ཆེན་པོ་ཞིག་བཏིང་ནས་ཡོད་བསྡད་པ་དེ་ང་ཚོ་ཡག་པོ་ཅིག་ཤེས་དགོས་འདུག་ཡིད་བཞིན་ནོར་བུའི་དགོངས་པ་སྒྲོག་མཁན་གྱི་ནང་ནས། གཅིག་ཡིད་བཞིན་ནོར་བུའི་དགོངས་པ་རྟོགས་པ་དང་། དགོངས་དོན་སྒྲོག་པ། ཨ་ནི་ནུས་པ་ཐོན་པ་ལ་ཅིག་གཞན་དང་མི་འདྲ་ཡོད། ཕུལ་དུ་བྱུང་ཡོད། ག་སོགས་ཁྱད་ཆོས་ཡོད་པ་དང་། ཅིག་ཨང་ད་ལྷག་པར་དུ་གལ་ཆེ་ཤོས་ཅིག་ཡིད་བཞིན་ནོར་བུའི་དགོངས་གཞི་ཅིག་ཤེས་ཡོན་གྱི་ཐོག་ནས་ག་སོགས་དམིགས་བསལ་གྱི་ནུས་པ་ཐོན་པ་དེ་འདྲའི་ཅིག་གཞན་གྱི་འགྲན་ཟླ་མེད་དེ་སོགས་གཞན་གྱི་དོ་ཟླ་མེད་པ་ལྟ་བུ་དེ་འདྲའི་ཡིན་པའི་ནུས་པ་དམིགས་བསལ་ཐོན་ཐུབ་ཡས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བྱུང་གནང་ཡོད་རེད། དེ་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ད་གང་ལྟར་ཁོང་གི་འཁྲུངས་སྐར་གྱི་མཛད་སྒོ་འདི་འདྲ་བྱུང་ཡ་དེ་ཁོ་དོན་དང་ལྡན་པ་ཅིག་འདི་འདྲ་ཅིག་ཚོར་ཡོང་གི་འདུག་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་གིས་ད་སྐུ་མདུན་གྱི་དགོངས་པ་སྒྲུབ་པ་ལ་ག་འདྲ་འདྲ་པོ་གནང་ཡོད་མེད་ཕྱི་ལྟའི་ལོ་ནས་འདུག་སེ་མཇལ་བ་ཡིན་ན། ད་དགོངས་པ་སྒྲུབ་པའི་ཁ་ཐོག་འདི་ལ། མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་མ་རྟོགས་པ་དང་ད་ནང་བཞིན་གྱི་ལོག་པར་རྟོག་པ་ཞུས་ནི་རེད། ཨ་ནི་ད་ཆེད་དུ་ཅིག་ག་སོང་རེད། སྐུར་འདེབས་ཀྱི་བསམ་བློ། ཐེ་ཚོམ་གྱི་བསམ་པ་འདི་འདྲའི་གི་ཐོག་ནས། རྒྱལ་བའི་མཛད་པ་ལ་ཡང་རུ་ང་དང་ཕྲག་དོག་བྱེད་ཡ་དང་། ཨ་ནི་དངོས་ཡོད་མ་ཡིན་པའི་གནས་ཚུལ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་འདྲ་ཡོང་པའི་ཁ་ཐོག་འདི་ལ་རིན་པོ་ཆེ་ནས་གདོང་ལེན་བྱེད་སྟངས་དེ། ཅིག་འཛིང་སོན་དང་། ཅིག་ཀ་རི་ཀོ་རི་དང་ཡིད་གཉིས་ཐེ་ཚོམ་དང་དེ་འདྲ་རྩ་བ་ནས་མེད་པའི་ཐོག་ནས། ཅིག་གདོང་ལེན་འདི་རྣོ་ངར་ལྡན་པ་ཅིག་དང་། ཨ་ནི་དུས་ལ་ཏག་ཏག་ཅིག་དུས་ཀྱི་ད་རྗེས་སུ་ཟིན་ཐུབ་ཡ་ཅིག་དང་། གནད་དུ་འཁེལ་ཐུབ་ཡ། དེ་འདྲའི་ཞིག་ད་གནང་ཡོད་རེད། ད་མཛད་པ་ང་ཚོ་ཁོང་གིས་ད་ག་སོགས་རེད། ང་རང་ཚོ་གཞུང་གིས་ད་དངོས་སུ་ཐུགས་འགན་བཞེས་པའི་ཁ་ཐོག་ལ་ག་རེ་ག་རེ་གནང་ཡོད་མེད་ང་ཚོ་མཇལ་ཡོད་རེད་བསམ། བྱས་ཙང་དེ་འདྲའི་ཞིག་བྱུང་བསྡད་ཤག་བསམ་བསམ་དེ་དྲན་ཡོང་གི་འདུག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་སྐུ་ཚེ་འདིའི་ནང་ལ་མཛད་པ་གང་གནང་བཞག་དེ་གས་དེ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡ་གི་ཆེད་གཞི་གཅིག་ལ་གནང་བཞག་དེ་གསལ་བོ་ཞུ་རེད། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡ་གི་ནང་ནས་ག་རེ་ག་རེ་གི་སྒང་གནང་བཞག་ཟེར་དེ་སྒང་གཅིག་དེ་ནང་པའི་ཆོས་དེ་ཤེས་ཡོན་ལམ་ལུགས་ཀྱི་བརྒྱུད་རིམ་ནང་ཕར་འཇུག་ཡ་དེ། ནང་པའི་ཆོས་ལུགས་དེ་ཤེས་ཡོན་ལམ་ལུགས་ཀྱི་ལམ་སྲོལ་ནང་ཕར་འཇུག་ཡ། རྩ་བའི་ཐེངས་འདིའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་སྲུང་བརྩི་གི་མཛད་སྒོའི་ཉིན་རྒྱབ་སུ་ཕྱོགས་མཐའ་ཁག་ནས་ཕེབས་པའི་ཁྱད་མཁས་པ་བརྒྱད་གདན་ཞུའི་ཐོག་ཁོང་རྣམས་ནས་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བའི་བརྗོད་གཞི་སྣ་མང་ཐོག་གཏམ་བཤད་གནང་ཡོད་པ་དང་། དེ་བཞིན་ས་གནས་གཞན་ཁག་ལའང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་གྱི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མ་ནས། སྤྱི་ཟླ་11་གི་ཚེས་4་ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྦོམ་ཏི་ལར་རྟེན་གཞི་བྱས་པའི་བོད་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་བྱུང་བར། དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་ཐུགས་སྨོན་མཚམས་སྦྱོར་གྱི་དབུ་འབྱེད་རབ་གནས་མཛད་ཡོད་པ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་མགྲོན་གྱི་གཙོ་བོར་ཆེད་ཕེབས་ཀྱིས། ནང་པ་སངས་རྒྱས་པའི་ཆོས་དེ་བཞིན་ཐོག་མར་རྒྱ་གར་དཔལ་ནཱ་ལེནྡྲ་ནས་བོད་དང་ཧི་མ་ལ་ཡའི་རི་རྒྱུད་དུ་དར་ཁྱབ་བྱུང་བ་ཞིག་ཡིན་པར་བརྟེན། བོད་དང་རྒྱ་གར་གྱི་འབྲེལ་བ་དེ་བཞིན་ལོ་ངོ་སྟོང་ཕྲག་མང་པོའི་གོང་ནས་ཡོད་པ་ཞིག་ཡིན་པས། འབྲེལ་བ་དེ་མུ་མཐུད་རྒྱུན་གནས་བྱ་རྒྱུ་དེ་ང་ཚོའི་ལས་འགན་ཡིན་ཞེས་གསུངས་པ་དང་། བོད་ནང་དང་རྒྱ་ནག་གཞུང་གིས་ནང་ཆོས་དང་བོད་ཀྱི་རིག་གཞུང་རྩ་མེད་བཟོ་བཞིན་པ་དེར་ ཧི་མ་ལ་ཡའི་ཡུལ་མི་རྣམས་ནས་གདོང་ལེན་གྱིས་ནང་ཆོས་སྲུང་སྐྱོབ་བྱ་དགོས་པ་དང་བོད་ཡིག་ལ་སློབ་གཉེར་གནང་རྒྱུ་གལ་ཆེ་ཡིན་པ་གསུངས་འདུག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ལོ་1966ནས་76བར་བོད་ནང་དུ་རིག་གནས་གསར་བརྗེ་ཡི་དོན་རྐྱེན་བྱུང་བའི་སྐབས། བོད་པའི་དགོན་པ་རྙིང་པ་སྟོང་ཕྲག་མང་པོ་རྒྱ་ནག་དམར་ཤོག་ཚོགས་པས་གཏོར་བཤིག་དང་གྲྭ་བཙུན་མང་པོ་སྐྱ་བབས་པ་སོགས་གནས་སྟངས་སྐྱོ་པོ་ཞིག་བྱུང་ཡོད་པ་ནི། ཕྱོགས་གཅིག་ནས་ང་ཚོའི་རང་དབང་ཤོར་ཡོད་པ་ཡང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་འཛམ་གླིང་ཁྱོན་ཡོངས་ལ་རྒྱས་པ་ཐུབ་པ་བྱུང་བ་ནི། དམིགས་བསལ་ཞིག་ཡིན་པ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱི་དུས་སྐབས་སུ། མངའ་སྡེའི་ནང་དུ་ཞི་བདེ་དང་འཛུགས་སྐྲུན་ཡར་རྒྱས་ཆེན་པོ་བྱུང་དང་འབྱུང་བཞིན་པར་ཡི་རང་བསྔགས་བརྗོད་གནང་འདུག། རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་དབུ་བཞུགས་ཐོག་རྒྱལ་ས་ལྡི་ལིར་ཨེ་ཤི་ཡའི་ནང་པའི་ཚོགས་ཆེན་ཐོག་མ་དེ་དབུ་འཛུགས་ཞུས་ཡོད་པ་དང་། ཚོགས་འདུ་དེའི་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཀུན་བདེ་གླིང་རྗེ་དྲུང་སྟག་ཚང་རིན་པོ་ཆེ་མཆོག་གིས་དབུས། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་དགེ་བཤེས་མང་པོ་ཞིག་ལྷན་ཞུགས་གནང་འདུག། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ཟླ་བ་11པའི་ཚེས་5དང་6ཉིན་གཉིས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་ཤོག་ཧོ་ཊེལ་དུ་རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་དབུ་བཞུགས་ཐོག་ཨེ་ཤི་ཡ་ནང་པའི་ཚོགས་ཆེན་ཐོག་མ་དེ་དབུ་འཛུགས་གནང་སོང་། ཚོགས་ཆེན་དེའི་བརྗོད་གཞི་ནི་ཨེ་ཤི་ཡ་སྟོབས་ཤུགས་ཆེ་རུ་བཏང་བའི་ནང་སངས་རྒྱས་ཀྱི་ཆོས་ཀྱི་བྱ་སྒོ་ཞེས་པ་དེ་ཡིན་པ་དང་། ཚོགས་ཆེན་དེའི་ནང་དུ་མཉམ་ཞུགས་གནང་མཁན་རྒྱ་གར་གྱི་རིག་གཞུང་ལྷན་ཁང་གི་བློན་ཆེན་ག་ཇེན་དྲ་སིང་ཤི་ཁ་ཝད་ལགས་དང་། རྒྱ་གར་གྱི་གྲོས་ཚོགས་དང་གྲངས་ཉུང་མི་རིགས་ཀྱི་བདེ་དོན་བློན་ཆེན་ཀི་རེན་རི་ཇི་ཇུ་ལགས་དང་། འབར་མ་སྒོམ་སྦྱང་དང་ནང་པའི་མཁས་པ་སྐུ་ཞབས་སི་ཏཱ་ཀུ་ས་ཡ་དབ་ལགས་དང་། སྐབས་13པ་ཀུན་བདེ་གླིང་རིན་པོ་ཆེ་མཆོག་གཙོས་པའི་མི་སྣ་གྲགས་ཅན་མང་པོ་ཞིག་མཉམ་ཞུགས་གནང་ཡོད་འདུག། ཚོགས་ཆེན་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲིན་ཡིག་ཕུལ་བའི་ནང་། མགོན་པོ་མཆོག་གིས་ལྡི་ལི་གསར་པར་ཨེ་ཤི་ཡ་ནང་པའི་ཚོགས་ཆེན་འཚོགས་བཞིན་པ་དེར་དགའ་བསུ་དང་། ནང་པའི་བསླབ་བྱ་སློབ་སྦྱོང་བྱེད་མཁན་གཅིག་གྱུར་དང་ལག་ལེན་བསྟར་མཁན་གཅིག་གྱུར་ཡིན་པའི་ཆ་ནས། ད་རེས་ཨེ་ཤི་ཡའི་ནང་པའི་ཚོགས་ཆེན་དེའི་བརྒྱུད་ཨེ་ཤི་ཡ་དང་ཁྱོན་ཡོངས་འཛམ་གླིང་སྤྱིའི་ཆ་ནས་སྲ་བརྟན་རྒྱུན་འཁྱོངས་ཡོང་བའི་ནུས་པ་འདོན་ཐུབ་ཀྱི་རེད་བསམ། མགོན་པོ་མཆོག་གི་འཕྲིན་ཡིག་དེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་ནས་ཀློག་གནང་སོང་། ཡང་ཚོགས་ཆེན་དེའི་ཐོག་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས་ཨེ་ཤི་ཡ་དང་ནང་ཆོས་གཉིས་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཨེ་ཤི་ཡ་ནང་ལོགས་ལ་ཡ་ཨ་ནི་མི་འབོར་གྱི་བརྒྱ་ཆ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ནང་ཆོས་དང་འབྲེལ་བའི་རིག་གཞུང་དང་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཀྱི་བསླབ་བྱ་གི་ཤེད་ཤུགས་དེ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་འོས་ཤིང་འཚམས་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་ཡང་ཨེ་ཤི་ཡ་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ཚོང་དང་དཔལ་འབྱོར་གྱི་བསྟི་གནས་ཅིག་གསར་པ་ཅིག་ཡ་ཅིག་ཕ་གི་འཚར་ལོངས་བྱས་ནས་ཡ་འབུར་དུ་ཐོན་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཡང་ནང་ཆོས་ཀྱི་ཐོག་ནས་ད་ཨེ་ཤི་ཡ་གི་སྤྱི་ཚོགས་དང་ཨ་ནི་ཨེ་ཤི་ཡ་གི་ཡར་རྒྱས་ཀྱི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་ཅིག་ཞབས་འདེགས་སྒྲུབ། ག་འདྲ་བྱས་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཨ་ནི་སྔར་ཞབས་འདེགས་ག་འདྲ་བསྒྲུབས་ཡོད་རེད། དེ་འདྲའི་གི་ཐོག་ལ་ཡ་བགྲོ་གླེང་བྱེད་དགོས་ཡ་དང་བརྗོད་གཞི་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་ཕ་གི་ཅིག་ཕན་ཚུན་ཅིག་གྲོས་བསྡུར་བྱེད་དགོས་ཡ་དང་ཨ་ནི་གྲོས་བསྡུར་བྱས་པ་ཡིན་ན་བསམ་བློ་གསར་པ་རིགས་དང་ཡང་ཅིག་དེ་འདྲའི་མང་པོ་ཅིག་རྙེད་ཡ་གི་གོ་སྐབས་ཡོད་པ་དེ་འདྲ་ཆགས་བསྡད་པ་ཡིན་དུས་ཙམ་པ་ལ་ང་ཚོའི་གི་Asian Buddhist Summit ཟེར་དེ་ང་ཚོའི་མིང་འདི་ལ་ད་First Asian Buddhist Summit ལབ་ཡོད་རེད། ཉིན་གཉིས་ཀྱི་ཚོགས་ཆེན་དེའི་ཐོག་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་གནང་མཁན་མཁན་སྤྲུལ་བྱམས་པའི་བློ་གྲོས་རིན་པོ་ཆེ་མཆོག་དང་། མི་འགྱུར་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་བཅས་ནས་མཉམ་ཞུགས་གནང་འདུག། བོད་འདི་ཡང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་མཁན་ཐུན་མོང་མ་ཡིན་པའི་མཛད་རྗེས་ཡོད་པ་དང་། བོད་བརྒྱུད་ནང་བསྟན་གྱིས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གནང་སྟེ། སངས་རྒྱས་ཀྱི་བསྟན་པའི་རྩ་བ་གནའ་རབས་དང་དེང་རབས་བཅས་གཉིས་ཀྱི་བར་དུ་ཡང་ཟམ་པ་ལྟ་བུ་བཙུགས་ཡོད། དེང་སང་བོད་ཀྱི་དགོན་སྡེ་དང་དེའི་མི་མང་རྣམས་ཀྱིས་བོད་ཀྱི་ཕྱི་ནང་གཉིས་སུ་ཆོས་ཞུགས་སུ་གནང་མཁན་གྱི་སྣོད་ལྟ་བུ་ཆགས་ཡོད་པ་དང་། ང་ཚོའི་བོད་མི་རིགས་རྣམས་ནི་རྒྱ་གར་གྱི་མི་མང་དང་རྒྱ་གར་གྱི་གཞུང་གིས་ང་ཚོར་རྒྱབ་རྩ་བྱས་པ་དེར་དུས་ནམ་ཡང་བཀའ་དྲིན་བརྗེད་ཐབས་མེད་པ་ཡིན་ཞེས། སྐབས་13པ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་སོང་། རྩ་བའི་ཚོགས་ཆེན་དེ་ནི་ཨེ་ཤེ་ཡའི་ནང་གི་ནང་པའི་ཆོས་བརྒྱུད་འདྲ་མིན་གྱི་དགེ་འདུན་པ་དང་མཁས་དབང་། མི་སྣ་གྲགས་ཅན། ཉམས་ལེན་པ་སོགས་མཉམ་འཛོམས་ཀྱིས་གྲོས་མོལ་དང་ཕན་ཚུན་གོ་རྟོགས། དེ་བཞིན་ནང་པའི་སྤྱི་ཚོགས་ཀྱིས་གདོང་ལེན་བྱེད་དགོས་པའི་དེང་སང་གི་དཀའ་ངལ་ཁག་ལ་གདོང་ལེན་བྱེད་རྒྱུ་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། མ་འོངས་བོད་པའི་སློབ་ཕྲུག་རྣམས་ཀྱི་སྐད་ཡིག་ཡར་རྒྱས་ཐད་རིག་ནུས་གསར་པ་ཞིག་དབུ་འཛུགས་གནང་འཆར་ཡོད་པ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གསུངས་འདུག། ཕྱི་ཟླ་11གི་ཚེས་3ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་ཁང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་སྨོན་ལམ་མིས་བཟོས་རིག་ནུས་ཀྱི་ཚོད་ལྟ་རིམ་པ་དང་པོ་དེ་ལེགས་གྲུབ་དང་བསྟུན། སྨོན་ལམ་མངོན་འགྱུར་གྱི་མཛད་སྒོ་ཐེངས་གཉིས་པ་དེ་ཚོགས་སོང་བ་དང་། ཐེངས་འདིའི་སྨོན་ལམ་མངོན་འགྱུར་གྱི་མཛད་སྒོའི་སྐབས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་སྨོན་ལམ་ཡིག་སྒྱུར་མཉེན་ཆས་གསར་པ་དང་སྨོན་ལམ་དྲ་རྒྱའི་ཟུར་སྣོན། སྨོན་ལམ་མཉམ་རུབ། སྨོན་ལམ་མཐེབ་གཞོང་དང་སྨོན་ལམ་མེ་ལོང་བཅས་མངོན་འགྱུར་རིམ་པ་ལྔ་དངོས་སུ་དབུ་འབྱེད་གནང་སོང་བ་དང་། སྨོན་ལམ་གྱི་འཕྲུལ་ལས་བརྡ་འཕྲིན་ངོས་ནས་ བོད་ཡིག་བཀོལ་སྤྱོད་བྱེད་པར་སྟབས་བདེ་བ་དང་། དཀའ་ངལ་སེལ་ཐབས་སོགས་སྲིད་འབྱོར་རིག་གསུམ་ཕྱོགས་ཡོངས་ནས་ལས་འགན་སྒྲུབ་ནུས་པ་ཞིག་བཟོ་ཐབས་བྱས་ཡོད་ཅིང་། མ་འོངས་སློབ་ཕྲུག་རྣམས་ཀྱི་སྐད་ཡིག་དང་པོ་ཡར་རྒྱས་ཐད་རིག་ནུས་གསར་པ་ཞིག་དབུ་འཛུགས་གནང་རྒྱུའི་འཆར་གཞི་ཡོད་པ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྤྱིར་བཏང་གི་ད་སྔོན་མ་བཟོས་བཞག་པ་དེ་ཚོ་ཁོ་སྟབས་བདེ་རུ་བཏང་ཡ་དང་། ཨ་ནི་དེ་ནས་ང་རང་ཚོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་དཀའ་ངལ་ཡོད་བསྡད་པའི་གནས་སྟངས་མང་པོ་ཅིག་གི་ཅིག་བོད་ཡིག་བཀོལ་སྤྱོད་བྱེད་ཡ་ལ་ཡ་དཀའ་ངལ་མང་པོ་ཅིག་ད་སེལ་ཡ་གི་ཅིག་རེད། ཨ་ནི་དེ་ནས་ད་དམིགས་བསལ་གྱི་ད་ང་ཚོ་སྨོན་ལམ་མེ་ལོང་ཟེར་ཡ་དེ་ད་Large Language Model ཅིག་དེ་འདྲས་ཅིག་ད་ང་རང་ཚོས་ཅིག་བཟོ་ཐུབ་ཡོད་རེད། ད་འདི་ང་ཚོས་ད་བོད་ནང་ནས་འདི་འདྲས་བཟོ་ཡ་གི་གནས་ཁོ་རང་ཡོད་མ་རེད། ཨ་ནི་འདི་བཞིན་དུ་ད་ཕྱི་ལོགས་ལ་ཡ་ཨ་ནི་ཡང་ཅིག་མི་རིགས་ང་ཚོའི་གི་གྲངས་ཉུང་དང་ང་རང་ཚོ་འདྲ་བོ་འདྲ་བོ་བལྟས་པ་ཡིན་ན་ཡང་ང་རང་ཚོ་ད་སྔོན་ཐོན་རང་བཞིན་ཅིག་ཆགས་བསྡད་ཡོད་རེད་ཁོ། དེ་བཞིན་དུ་ད་དེ་དམིགས་བསལ་འདྲ་བོ་ཅིག་རེད་ཁོ། དངོས་གནས་དེ་ཅིག་རེད། དེ་བཞིན་དུ་ད་ང་ཚོས་ད་རེས་བཟོས་བཞག་པ་གཅིག་པུ་མ་རེད། ད་མུ་མཐུད་ནས་ཡར་རྒྱས་བཏང་བྱས། ཨ་ནི་ད་སྔར་ལས་ལྷག་པའི་ད་གང་ལྟར་ལོ་རེ་ནས་ལོ་རེ་ཟླ་བ་ནས་ཟླ་བ་ང་ཚོ་ཡར་རྒྱས་བཏང་བྱས། མདོར་བསྡུས་ན་མ་འོངས་པ་ལ་ཡ་ད་དེ་ང་རང་ཚོའི་ཅིག་སྲིད་འབྱོར་རིག་གསུམ་ད་ག་རེ་ནང་ཁོ་གི་ལས་འགན་སྒྲུབ་ཐུབ་ཡ་ཅིག་བྱེད་དགོས། ད་ང་ཚོའི་ལས་འགན་འདྲ་བོ་ཞིག་བརྩི་གི་ཡོད་ལ། མ་འོངས་པ་ལ་ང་ཚོའི་ཕྲུ་གུ་ཚོ་གི་སྐད་ཡིག་དང་པོ་ཡར་རྒྱས་བཏང་ཡ་ལ་ད་ང་ཚོའི་གི་AI་གི་ཅིག་གི་ནུས་པ་དངོས་གནས་ཕན་ཐོགས་ནུས་པ་ཆེན་པོ་ཐོན་ཡ་ཅིག་གི་ད་ང་ཚོ་པང་ཅིག་སྒྲིག་གི་ཡོད། ད་དེ་རྗེས་མ་རིམ་པས་རིམ་པས་ཅིག་ཐོན་གི་རེད་ལགས། སངས་རྒྱས་ཟ་ཞེས་པའི་དཔེ་དེབ་དེ་ཡིས་བོད་རྔ་བ་ཙམ་དུ་མ་ཡིན་པར་བོད་ས་ཁྱོན་ཡོངས་ཀྱི་གནས་སྟངས་མཚོན་ཐུབ་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྩོམ་པ་པོ་དང་གསར་འགོད་པ་ལྕམ་སྐུ་བར་བྷ་ར་ཌ་མིག་ལགས་ཀྱིས་བརྩམས་པའི་བོད་སྤྱི་དང་ལྷག་པར་དུ་རྔ་བ་ཁུལ་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ལུགས་འཁོད་པའི་དཔེ་དེབ་Eat the Buddha་ཞེས་པ་དེ་བཞིན་སངས་རྒྱས་ཟ་བ་ཞེས་པར་བདེ་པོ་མཚོ་ལགས་ཀྱིས་བོད་བསྒྱུར་གནང་བ་དང་། ཨ་འབྲུག་དཀོན་མཆོག་ལགས་ཀྱིས་བསྐྱར་ཞིབ་ཀྱིས་ཟླ་11་པའི་ཚེས་5་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དབུ་འབྱེད་གནང་སོང་བ་དང་། དཔེ་དེབ་བོད་བསྒྱུར་གནང་མཁན་བདེ་པོ་མཚོ་ལགས་ནས་དཔེ་དེབ་དེ་ཆེད་མངགས་བསྒྱུར་དགོས་དོན་ནི། ཁོང་རང་ཉིད་ཀྱི་གཅུང་པོ་ཡང་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བ་ཞིག་ཡིན་པ་ཆགས་ཀྱི་ཡོད་པས། དཔེ་དེབ་དེ་བཞིན་སྒེར་སོ་སོ་ལའང་སེམས་ཐག་ཉེ་པོར་གྱུར་ཡོད་པར་བརྟེན་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་སྤྱིར་བཏང་དེབ་འདི་དང་པོ་ལས་ཡ་ད་ངའི་ཁ་བྱང་ནི་Eat the Buddha་ལ་ཡིན་གྱི་ན་ལ་ད། ཨ་ནི་གཅིག་སོ་སོ་ལ་དེ་དེང་ཅི་མི་ནི་ཀློག་དགོས་ལ་དེ་ང་དེབ་དེ་རག་མ་སོང་ཡ། ཨ་ནི་ཕྱིས་སུ་ང་ལ་འཕྲུལ་དེབ་ཅིག་རག་དུས་ཙམ་པ་ངེད་ཀྱི་གློག་ཀླད་ནང་དུ་ཀློག་ཡིན། ཀློག་དུས་སྐབས་དེ་ལ་ད་དེ་ནང་ག་རེ་སོང་ས་བཞག་ན་ནི་ད་ད་གིན་གོང་དུ་ཞུས་ནང་ལོ་རྒྱུས་ཆ་ཚང་གི་ལྷག་པར་དུ་ཅིག་རང་ལུས་མེར་སྲེག་སྐོར་འདུག་ད་རང་ལུས་མེར་སྲེག་ང་རང་སྒེར་དེ་ག་རེ་འབྲེལ་བ་ཡོད་ལབ་ན། ངའི་སྤུན་མཆེད་ང་རང་སྤུན་ཀྱག་ཆུང་བ་དེ་2012་ཀྱི་སྤྱི་ཟླ་དང་པོ་ཚེས་པ་6་ལ་ཨ་ནི་ཚུལ་ཁྲིམས་ལ་ཁོ་གྲོགས་པོ་དང་མཉམ་དུ་རང་ལུས་མེར་སྲེག་བཏང་རེད་ར། བཏང་བ་དེ་ཉིན་མོ་ངའི་སྤུན་ཀྱག་བཏང་ད་ག་རང་ཉི་མ་བཏང་ད་ག་རང་ལ་གྲོངས་རེད། ཁོ་གི་གྲོགས་པོ་དེ་ཚུལ་ཁྲིམས་ཨ་ནི་ཚེས་པ་7་ལ་གྲོངས་རེད། དེ་འདྲ་སོང་ཙང་ད་ང་རང་ད་སྐབས་ཐོག་དེ་ལ་ཁོང་གྲོངས་ནས་ལོ་70་ཙམ་ཕྱིན་ཡོད་མ་རེད་ཡ། ཨ་ནི་ཙམ་ང་ཚོར་བ་བྱས་ནས་དེབ་དེ་ཐེངས་མ་གཅིག་ཡང་ཅིན་གོ་ནས་ཀློག་ཡང་ཅིན་མིག་ཆུ་དང་ཡང་ཅིན་ཀློག་ཡང་ཅིན་མིག་ཆུ་དེ་འདྲ་ཤོར་སོང་ར། ཡང་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་སངས་རྒྱས་ཟ་བ་ཞེས་པའི་དཔེ་དེབ་དེའི་ནང་བོད་རྔ་བ་ཁུལ་གྱི་གནས་སྟངས་ཙམ་ཞིག་གསལ་སྟོན་གནང་ཡོད་ཀྱང་། གནས་སྟངས་དེ་བཞིན་རྔ་བ་ཙམ་དུ་མ་ཡིན་པར་བོད་ས་ཡོངས་རྫོགས་ཀྱི་གནས་སྟངས་མཚོན་ཐུབ་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ང་ཚོས་རང་ལུས་མེར་སྲེག་ལྟ་བུ་ཡིན་པ་ཡིན་ན་མདོ་དབུས་ཁམས་གསུམ་ཡུལ་ལུང་ཁྱད་པར་མེད་པ་ད་ཡོངས་རྫོགས་ལ་བྱུང་ཐུབ་ཡོད་རེད་བ། བྱས་ཙང་ད་ལྟ་གནས་སྟངས་དེ་བྲི་ཡ་དེ་ས་ཆ་གཅིག་གི་གནས་སྟངས་བྲི་གི་ཡོད་རེད་དེ། གནས་སྟངས་དེ་བོད་ཡོངས་རྫོགས་ལ་བྱུང་བསྡད་པའི་གནས་སྟངས་རེད། རྒྱ་ནག་གཞུང་གི་དྲག་གནོན་དང་དམ་དྲག་གི་འོག་ལ་བོད་མི་རིགས་ཀྱི་སྡུག་བསྔལ་ག་འདྲས་སུ་བྱུང་བསྡད་ཡོད་པ། རྒྱ་ནག་གི་དྲག་གནོན་གྱི་འོག་ལ་བོད་མི་རིགས་ཀྱི་གྱེན་ལངས་ག་འདྲས་བྱས་ཡོད་པ། རྒྱ་ནག་གི་བཙན་གནོན་གྱི་འོག་ལ་བོད་མི་རིགས་ཀྱི་ངོ་རྒོལ་ག་རེ་བྱས་ཡོད་པ། དེ་བོད་ས་ཡོངས་རྫོགས་གཅིག་པ་རེད་མ་གཏོགས་ཁྱད་པར་བ་གཅིག་ལ་ཡོད་བཞག་དེ་མ་རེད། དེ་ཡིན་དུས་ད་བྲི་ཡ་ཆུང་ཆུང་ཅིག་བྲིས་ཡོད་ན་ཁྱབ་ས་ཆེན་པོ་ཅིག་ཁྱབ་ཀྱི་ཡོད་རེད། དེ་བྱེད་དུས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མཐོང་སོང་། དེ་བྱས་ནས། སྤྱི་ཚོགས་རིག་པའི་འབུམ་རམས་པ་རྒན་རྒྱ་ལོ་ལགས་ཀྱིས་བོད་ནང་མི་འབོར་དེ་འདྲ་མང་པོ་ཞིག་གིས་སྐུ་ལུས་མེར་མཆོད་ཕུལ་ཡོད་པ་ནི་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་བྱས་པ་ཚད་མཐོ་ཤོས་དེ་ཡིན་ན་ཡང་། བོད་ནང་གི་གནས་སྟངས་ལ་ཡར་རྒྱས་ཀྱི་འགྱུར་བ་མེད་པར་དེ་ལས་ལྡོག་སྟེ་གནས་སྟངས་སྡུག་ཏུ་འགྲོ་བཞིན་པ་ནི་སེམས་སྐྱོ་དགོས་པ་ཞིག་རེད་ཞེས་འགྲེལ་བརྗོད་གནང་གི་འདུག་དེ་ནས་ད་ང་ཚོ་རང་ལུས་མེར་སྲེག་བཏང་སྟངས་ལ་བོད་མི་རིགས་ཀྱི་ཅིག་འཇམ་པའི་སྟོབས་ཤུགས་ཀྱི་སྒང་ནས་འདི་ཡང་ད་ཚད་མཐོ་ཤོས་ཡིན་གྱི་རེད་བསམ་གི་འདུག་སའི་གོ་ལ་རྡོག་རྡོག་གི་འདི་དང་འགྲོ་བ་མིའི་རིགས་ཀྱི་བྱུང་ནས་ད་ལོ་དེ་དུས་རབས་21པར་ད་ལྟ་བར་དུ་རང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་མི་156་བཏང་ཞུ་རྒྱུ་ད་ང་ཚོ་བོད་པ་གི་འདི་མ་ཤེས་མི་རིགས་གཞན་མ་ཟེར་ཡ་ཅང་མི་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་དཔེ་དེབ་དེ་བཞིན་བོད་ནང་རང་ལུས་མེར་སྲེག་སྐོར་ཙམ་ཞིག་མ་ཡིན་པར། རྒྱ་ནག་གི་བཙན་འོག་ཏུ་བོད་ནང་གི་དངོས་ཡོད་གནས་སྟངས་དང་རྒྱ་ནག་གི་སྲིད་བྱུས་སོགས་གསལ་སྟོན་བྱས་པའི་བོད་ཀྱི་དེང་རབས་ལོ་རྒྱུས་སུ་ངོས་འཛིན་གནང་ནའང་ཆོག་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་དེབ་དེ་ང་རང་མཐོང་བ་ཡིན་ན་ང་རང་རྦད་དེ་ཤེས་བྱ་མང་པོ་ཞིག་དེ་ནང་ལེན་ཐུབ་སོང་། དེ་ངས་དེ་རྒྱུན་དེ་རང་ལུས་མེར་སྲེག་གཅིག་པོ་གཅིག་ལ་ངོས་འཛིན་བྱེད་དགོས། དེ་ནི་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཅིག་ཡིན་པ་ཅིག་བ། དེ་ཡང་ག་རེ་ཟེར་ང་ཚོ་དཔེ་ཧ་ལས་པ་ཉུང་ཉུང་རེད། དེ་སྤྲོད་ཡ་ངས་མཐོང་མ་མྱོང་། ཐེངས་འདིའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་གཞན་ཡང་དཔེ་དེབ་དེའི་རྩོམ་པ་པོ་བར་བ་ར་ཌེ་མིག་ལགས་ཀྱིས་བོད་བསྒྱུར་དཔེ་དེབ་དེ་ལྟ་བུའི་བརྒྱུད་བོད་ཡིག་དཔེ་ཀློག་གནང་མཁན་མང་དག་ཅིག་ལ་བསྙབ་ཐུབ་པའི་རེ་བ་ཡོད་སྐོར་བརྙན་ཐུང་བརྒྱུད་བཀའ་མོལ་གནང་ཡོད་པ་དང་། དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་དང་དཔེ་ཀློག་དོན་གཉེར་བ་སེར་སྐྱ་མང་དག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུ་བར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2022ལོ་གི་ཟླ་བ་8པ་གི་ཚེས་པ་13གི་ཉི་མ་གོང་ས་མཆོག་གིས་ལ་དྭགས་ཟངས་དཀར་གྱི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་སྐབས། ཚང་མ་ཡ་རབས་དང་འཆམ་མཐུན་གྱི་ཐོག་ནས་སོ་སོའི་ལུང་པ་གི་དངོས་པོ་ཡར་རྒྱས་སུ་གཏོང་དགོས་པ་དང་། དངོས་པོ་ཡར་རྒྱས་སུ་སོང་བ་དེ་ཡང་འཁྲུག་རྩོད་ཀྱི་རྒྱུ་རུ་མི་འགྲོ་བར། ཞི་བདེ་དང་བྱམས་བརྩེ་ལྡན་པ་གི་སྤྱི་ཚོགས་ཟིག་འཛུགས་སྐྲུན་བྱེད་དགོས་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། གཅིག་གི་འཛིན་གྲྭ་ཡ། བཞི་པ་ལྔ་པ་ནས་བྱས་འདུག་ཟེར་སླེབས་ཡོང་དུས། ཅིག་རྒྱལ་ཁབ་ཕན་ཚུན་དང་ཨེ་ནི་ཆོས་ལུགས་ཕན་ཚུན་དང་ཅིག་མི་རིགས་ཕན་ཚུན་ཨེ་ནི་འོ་དེ་ཚོའི་གྲས་དེ་ཤུགས་ཆེན་པོ་ཅིག་སེམས་ནང་ལ་ཅིག་སླེབས། ཨེ་ནི་ང་དང་ཁྱོད་ཟེར་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་གི། ང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་པའི་ད་འདུ་ཤེས་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་འདུག་ག། ཨ་ནི་དངོས་གནས་བསམ་བློ་བཏང་པ་ཡིན་ན། མེ་མདའ་འཁྱེར་ནས་གྲི་དང་མེ་མདའ་འཁྱེར་ནས་གསོད་རེས་བཏང་ཡ་ཟེར་མཁན་དེ་ད་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཞིག་རེད། ང་ཚོ་མི་ཚང་མ་གཅིག་པ་རེད་བ། ང་ཚོ་སྐྱེ་བའི་ཁ་ཐུག་ནས་མི་ཚང་མ་ལོ་ཨ་མས་གསོ་སྐྱོང་སྤྲད་བཞག་པ་ཚང་མ་གཅིག་པ་རེད་བ། ཨ་ནི་འདོད་ནས་མ་འདོད་ནས་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཚང་མ་མཉམ་དུ་བསྡད་དགོས་རེད་བ། ཤེས་སོང་ང་། ཨེ་ནི། འཛམ་བུ་གླིང་འདི་སྒང་ལ་ཡ། ཨེ་ནི། ཕྲན་བུ་ཕྲན་བུ་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་དེ་འདྲས་ཀྱི་ཨེ་ནི་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་ན་ད་ག་རེ་བཟོ་ཞིག་འདུག་ག། དངོས་གནས་དྲང་གནས་ཀྱི་བསམ་བློ་ཞེ་པོ་ཅིག་གི་མིག་རྒྱང་ཐུང་ཐུང་། བསམ་བློ་སྦུ་སུབ་དོག་པོ། ཨེ་ནི་འགོ་ཁྲིད་མཁན་དེ་ཚོའི་གྲས་དེ་བློ་ཆུང་ཆུང་ཞིག་བསམ་བློ་བཏང་ནས་ཨེ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་ཞེ་པོ་ཅིག་ལབ་བྱས། ད་དེ་འདྲའི་ཤོད་ཡག་གི་དུས་ཚོད་དེ་ད་ཡོལ་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོ་ཨེ་ནི་གཅིག་གྱུར་རེད། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཤ་སྟག་རེད། ཨེ་ནི་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་མཉམ་གནས་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི་དེ་ཡོང་ཐུབ་པ་ཞིག་དེ་ཕལ་ཆེར་རེད་ཤག་རེད་བ། དེང་སང་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དོན་གཉེར་བྱེད་མཁན་དེ་ཞེ་པོ་ཅིག་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། དམག་འཁྲུག་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་ཁྱེད་རང་ཚོ་དེ་ད་གཞོན་སྐྱེས་སློབ་གྲྭ་ད་མི་རབས་རྗེས་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་གི་ད་གང་ལྟར་ཅིག་སེམས་ཀྱི་ནང་ལ་དཔེ་དམ་བཅའ་རུ་བཞག་ཡ་གཙོ་བོ་དེ་ད་ངའི་མི་ཚེ་འདི་དངོས་གནས་ཞི་བདེའི་རང་བཞིན་ཅིག་ཨེ་ནི་ཆོས་ལུགས་དབྱེ་བ་མེད་པ་ཆོས་ལུགས་སོ་སོ་སོའི་སྒེར་གྱི་གནས་ཚུལ་རེད། མི་ཡིན་པའི་ཆ་ནས་ང་ཚོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཆམ་མཐུན་ཡ་རབས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཨེ་ནི་ལུང་པ་འདི་ཡང་ཡར་རྒྱས་ཡག་པོ་ཞིག་བཏང་། དངོས་པོ་ཡར་རྒྱས་ཅིག་བཏང་། ཨ་ནི་ཅིག་དངོས་པོ་ཡར་རྒྱས་ཕྱིན་པ་འདི་འཁྲུག་པ་ཡོང་ཡག་གི་རྒྱུ་རྐྱེན་ལ་མ་འགྲོ་ཡག་པའི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཏུ་བཟོ་ཡག་དེ་ང་ཚོ་ལས་འགན་རེད། རེད་པ། ཨེ་ནི་ལྷག་པར་དུ་ཡང་ཁྱེད་རང་ཚོ་གཞོན་སྐྱེས་སློབ་ཕྲུག་ཕོ་མོ་ཚོ་ད་དཔེ་གལ་ཆེན་པོ་རེད་ཤག་ས་ད་དེ་ང་ཚོ་ཆོས་ཟེར་དེ་སོ་སོ་སྒེར་གྱི་གནས་ཚུལ་རེད། ཨེ་ནི་ཁོ་སྤྱི་ཚོགས་གནས་དུས་དེ་བཟང་པོ་ཅིག་དང་བདེ་སྐྱིད་ལྡན་པ་ཅིག་གི་འཁྲུག་པ་མེད་བསྡད་པ་དེ་འདྲའི་ཅིག་ཡོང་ཡག་ཅིག་དེ་ང་ཚོ་བསམ་བློ་བཏང་དགོས་པ་རེད་ཤག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།